འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། ལྷན་རྒྱས་ཚང་མ་སྐུ་ཁམས་བཟང་པོ་ཡོད་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་མཁྱེན་གསལ་ལྟར་རེད། ཟླ་བ་གཉིས་སྔོན་ལ་ད་ལོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་ང་རང་ཚོ་ད་ལྟ་བལ་ཡུལ་དོལ་པོ་ཕྱོགས་ལ། དོལ་པོ་དང་མུས་ཏང་གཉིས་ཀའི་ཕྱོགས་ལ་ང་རང་ཚོ་ར་ལུག་མང་པོ་ཅིག་སྐུའི་སྐུ་ཐར་གྱི་ཆེད་དུ་འདི་འདྲས་ཀྱི་ཕུལ་ཡས་ཀྱི་ལས་རིམ་ཅིག་བསྒྲིགས་པ་རེད། ཨ་ནི་དོལ་པོ་ཕྱོགས་ལ་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་གྱི་དུས་ཚོད་དང་ཏག་ཏག་འདི་ཡིན་པ་རང་ར་ལུག་150དང་ཨ་ནི་འབྲི་བཞི། ཨ་ནི་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་ཆེད་མངགས་ཀྱིས་ཡར་དོལ་པོ་ཕྱོགས་ལ་ཕེབས་ནས། ད་གོང་ས་མཆོག་གི་སྐུ་ཐར་གྱི་ད་ལས་རིམ་ཆོས་ཕྱོགས་ཀྱི་ལས་རིམ་རྒྱ་ཆེན་པོ་ཅིག་ཡག་པོ་ཞིག་འགྲོ་སོང་། མུས་ཏང་ཕྱོགས་ལ་འདི་གནང་ཡས་ཀྱི་དུས་ཚོད་འདི་ལ་ཨ་ནི་ད་ལྟ་ན་ཚ་འདི་ཨ་ནི་ཁྱབ་སྤེལ་ཤུགས་ཆེན་པོ་ཞིག་ཕྱིན། དེ་འདྲས་ཀྱི་རྐྱེན་བྱས་ནས་ད་ཟླ་བ་གཉིས་ཙམ་དེ་འདྲས་ཞིག་འགྱངས་དགོས་ཁེལ་སོང་། ཨ་ནི་ཁ་སང་ཁེ་ཉིན་ཀ་མུས་ཏང་ཕྱོགས་ནས་ཡང་ང་ཚོ་ར་ལུག་125ཆ་ཚང་ཡག་པ་ཉོས། ཨ་ནི་སྐུ་ཐར་ཚང་མ་གྲུབ་ནས་ད་ལྟ་བརྙན་ཐུང་དང་འདི་ཚོ་ཚང་མ་ངས་ད་ལྟ་གཞུག་ལ་རྣམ་པ་ལྷན་རྒྱས་ལ་སྤྱན་འབུལ་ཞུ་ཡ་ཡིན། ད་ཟླ་བ་གཉིས་ཙམ་ཕར་འགྱངས་སོང་སྟེ་ཡིན་ན་ཡང་ད་ལྷན་རྒྱས་ཚང་མས་ཀྱིས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཕྱིར་དུ་ཨ་ནི་འཕེན་པ་བཏང་ཚར་བ་ཡིན་ཙང་ང་རང་ཚོ་བསོད་ནམས་བསགས་པ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཅིག་རེད། དེ་ཡིན་ཙང་ད་ཅིག་ཏོག་ཙམ་འགྱངས་པ་དེ་ལ་ང་རང་སྒེར་གྱི་ངོས་ནས་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་གི་ཡོད། དེའི་ཆེད་དུ་ད་ལྟ་འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མས་ཀྱིས་ད་ཞལ་འདེབས་ཕོན་ཆེན་པོ་ཞིག་གནང་ཡོད་རེད། སྤྱིར་བཏང་ནས་མི་འབོར་བསྡོམས་པ་ཡིན་པ་ཡིན་ན་མི་95གིས་ཞལ་འདེབས་གནང་ཡོད་རེད། 95གི་ནང་ནས་ནི་ད་ཁ་ཤས་ཀྱིས་གཉིས། ཁ་ཤས་ཀྱིས་གསུམ། ཁ་ཤས་ཀྱིས་བཞི་ལྔ་འདི་འདྲས་ཅིག་ར་ལུག་ཚེ་ཐར་བཏང་ཡས་ཀྱི་ཆེད་དུ་འདི་འདྲས་ཅིག་གནང་ཡོད་རེད། རེད་བ། འདི་གི་མི་95གི་དངུལ་འདི་ཚོ་ཨ་སྒོར་བསྡོམས་པ་ཡིན་པ་ཡིན་ན། ཨ་སྒོར་12712། འོ་དེ་འདྲས་ཅིག་བྱུང་ཤག་འདི་བོད་སྒྱུར་ནང་ལ་ཕར་བསྒྱུར་ཡོང་དུས་ད་ལྟ་དོལ་པོ་ཕྱོགས་དང་མུས་ཏང་གཉིས་ཀའི་ཕྱོགས་ལ་ང་ཚོ་དངུལ་བརྗེ་དེ་ཉི་མ་གཅིག་ལ་བྱས་པ་རེད། དེ་ཡིན་ཙང་དངུལ་བཏང་གླ་སྤྲད་དགོས་བྱུང་ཡོད་མ་རེད། ཚང་མ་དེ་དངུལ་བརྗེ་བྱས་པ་ཡིན་ཙང་འདིའི་སྐབས་ལ་དངུལ་དེ་ཨ་སྒོར་གཅིག་ལ་སྒོར་མོ་118དང་པེ་28རག་ཡོད་རེད། རེད་བ། འོ་དེ་ཡིན་ཙང་ཨ་སྒོར་12712ལ་ཚུར་བོད་སྒོར་བསྒྱུར་བ་ཡིན་པ་ཡིན་ན་151,185་དང་པེ་6། ཨ་ནི་ང་ཚོ་མུས་ཏང་ཕྱོགས་ལ་ད་ཟླ་བ་གཉིས་སྔོན་ནས་ཕར་ཕུལ་ནས། འོ་དེ་འདྲས་ཅིག་བྱུང་ཡོད་རེད། འདི་ཚོ་ར་ལུག་125ཚང་མ་དེ་རིང་འདི་བརྙན་ཐུང་ནང་ལ་ཡོད་པ་ནང་བཞིན་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་ར་ལུག་ཉར་ཡ་ལ་ལས་སླ་པོ་ཡོད་མ་རེད། ཁོ་རང་ཚོ་ཆེད་མངགས་ལྟ་མཁན་ཡོད་པ་བྱས། ར་ལུག་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ན་ཚ་མེད་པ་འོ་དེ་འདྲས་ཅིག་གི་ཕར་ཚུར་ཡག་པོ་ཞེ་པོ་གཟིགས་གནང་ཤག་མུས་ཏང་ཕྱོགས་ལ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཐར་གྱི་ཆེད་དུ་ར་ལུག་ཉར་ཚགས་གནང་མཁན་དང་འདིའི་ཐོག་ལ་རྒྱབ་སྐྱོར་གནང་མཁན་དམིགས་བསལ་གྱི་ད་ལྟ་སྐུ་ཞབས་ལགས་ལ་དམིགས་བསལ་གྱི་ད་ཐུགས་རྗེ་ཆེ་དང་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། གང་ལྟར་ཡང་ལྷན་རྒྱས་ཚང་མས་ཀྱི་ད་ང་རང་ཚོ་དངུལ་མང་ཉུང་ལ་ཡོད་མེད་ལ་མ་ལྟོས་པར་ཚང་མས་ཀྱི་ད་དགེ་བ་འདི་བསོད་ནམས་འདིའི་ཐོག་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ཚང་མས་ཀྱི་རང་གཞན་གཉིས་ཀྱི་ཆོས་མཐུན་གྱི་བསམ་དོན་ཡིད་བསམ་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། མཐའ་དོན་དུ་སླར་ཡང་ལྷན་རྒྱས་རྣམ་པ་ཚོ་འདིའི་ཐོག་ལ་ཡང་ཐུགས་དོགས་བྱུང་བ་དང་མཚན་ལྷག་བསྡད་པ་དང་ད་མཚན་རེ་རེ་དེ་ནས་མར་སྐྱོར་བསྡད་པ་ཡིན་པ་ཡིན་ན་མི་95གི་མཚན་ཡོད་པ་ཡིན་ན་དཀའ་ངལ་འདུག་ངས་ངོ་དེབ་ནང་ལ་བཞག་གི་ཡིན། རྣམ་པ་ཚོ་གིས་ཅིག་དངུལ་ཚང་མ་ཚང་དང་ཅིག་ཐུགས་དོགས་ཡོད་པ་ཡིན་ན་ཐུགས་རྗེ་གཟིགས། ང་ལ་ཐད་ཀར་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚུར་ལ་སླེབས་ན་འགྲིག་འོང་། སྐད་དེ་ཅུང་ཟད་འོང་། འོ་ད་མ་སྤྲོ་བ། ཅུང་ཟད། ཅུང་ཟད། ནེའུ་ཡོག་ནས་ཞུ། ཞི་བདེ་ཀུན་ཁྱབ་གླིང་གི་འགན་འཛིན་སེ་ར་སེར་སྨད་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་བཟང་ཁྱད་པར་ཅན་དང་བསྟུན་ནས། བྱང་ཨ་རི་གཙོ་བོར་གྱུར་པའི་ཡུ་རོབ་ཕྱོགས་ནས་མི་གྲངས་96ནས་ཞལ་འདེབས་ བྱུང་བ་ཨ་སྒོར་12712། མེ་སྒོར་རྫ་འགྱུར་151,185། དཔེ་དྲུག་བལ་ཡུལ་དམུ་ཚང་དུ་ར་ལུག་125། ༸གོང་ས་སྐུ་མཆོག་སྐུ་ཕྲེང་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་སྐུ་ཐར་གཏོང་གནང་བྱུང་བའི་སྦྱིན་བདག་གནང་མཁན་གྱི་ཆོས་གྲོགས་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།